དུ་སོ་ཐུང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 ་ལ་ད་གང་བྱུང་ཕལ་ཆེ་ས་རྣམ་པ་ལྷན་རྒྱས་དགོངས་ཡིན་པ་རེད། དེ་ནི་དེ་འདྲ་དེ་ཟེར། དེ་ནི་འཁོར་བ་ལ་ཞེན་པ་སྤང་ཆེད་དུ་ཆུང་དུ་ཟེར། དེ་ནི་རང་གི་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འདྲ་འདྲ་ཆོས་འཆད་ཉན་བྱེད་རྒྱུ་འདྲ་བསྟན་པའི་བྱ་བ་བྱེད་རྒྱུ་དེ་ཡང་ཚེ་འདི་དང་འཁོར་བ་གི་ཆེད་ཁེར་རོ་མ་ཡིན་པ་ཐར་པའི་གི་ཆེད། རང་ཐར་པ་ཐོབ་པའི་གི་རྒྱུ་སེམས་ཅན་མང་པོ་ཐར་པ་ཐོབ་པའི་གི་རྒྱུ་དང་དད་པའི་ཞིང་རུ་དམིགས་ནས་དེ་ནི་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འདྲ་འདྲ་བསྟན་པའི་བྱ་བ་དེ་འདྲ་བྱས་ན་དེ་ནི་དེ་བྱིན་རླབས་ཆེ་བ་རེད། རྟེན་ཞིག་ཡིན་ན་ཡང་རྟེན་དེ་ལ་དེ་ནི་རྣམ་པ་ཆེ་བ། བྱིན་རླབས་ཆེ་བ། དད་ལྡན་མང་ཚོགས་ནང་གི་དེ་ལ་དེ་ནི་མཆོད་འབུལ་བྱེད་རྒྱུ་འདྲ་གསོལ་འདེབས་བྱེད་རྒྱུ་འདྲ་བྱས་ན། དེ་ལ་བཞེངས་མཁན་དེ་གི་སེམས་བསྐྱེད་དང་སྨོན་ལམ་ཡག་མོ་དྲང་མོ་ཅིག་བཏབ་ནས་སྐུ་གསུང་ཐུགས་རྟེན་དེ་བཞེངས་དགོས་ཡོད་ན་དེ་དེ་བྱིན་རླབས་ཆེ་བ་ཕན་ཡོན་ཆེ་བ་རེད། མི་འདྲ་བ་རེད། རང་ང་དང་ཕྲག་དོག་ཆགས་སྡང་གི་ང་དང་ཕྲག་དོག་ཆགས་སྡང་སོགས་འཕེན་པ། ཀུན་སློང་བློ་ཡི་འཕེན་པ་སྡུག་མོ་ཅིག་གིས་དེ་ནས་སྐུ་གསུང་ཐུགས་རྟེན་འདྲ་འདྲ། འཆད་རྩོད་རྩོམ་གསུམ་གང་འགྲུབ་དེ་འདྲ་བྱས་ན། དེ་ནི་དེ་ལ་གཞན་དག་གིས་དད་པའི་ཞིང་རུ་དམིགས་ནས་དེ་ནི་མཆོད་འབུལ་བྱེད་རྒྱུ་འདྲ་སྨོན་ལམ་གྱི་དེ་འདྲ་བྱས་ན་དེ་ལ་ཕན་ཡོན་དང་འགྱུར་ཆེན་ཆེན་པོ་འོང་རྒྱུ་མེད་གསུངས་འདུག་ཀུན་སློང་གི་བསམ་པ་གལ་ཆེན་པོ། འཁོར་བ་ལ་ཞེན་ན་དེ་ནི་ངེས་འབྱུང་དེ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནི་ངེས་འབྱུང་དེ་མེད་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་མཁན། ཐེག་པ་ཆེན་པོའི་ཆོས་ཟེར་མཁན། ཐེག་དམན་ཉན་ཐོས་རང་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་འདྲ་འོང་རྒྱུ་ཡོད་མ་རེད། འདོན་རྒྱུ་སྒྲུབ་རྒྱུ་ཅི་བྱས་ན་ཚེ་འདི་དང་འཁོར་བ་རྐྱང་རྐྱང་གི་ཆེད་དུ་རེད་འགྲོ་ཟེར་བ་རེད། དེ་ནི་དེ་རང་རང་སོ་སོ་གི་སེམས་ལ་ནམ་རྒྱུན་རང་རང་སོ་སོའི་སེམས་བརྟག་དཔྱད་བྱེད་རྒྱུ་གལ་ཆེན་པོ་རེད། དཔེ་ཆ་ལྟ་འོང་དུས་དཔེ་ཆ་གི་ནང་དུ་དེ་ནི་དྲང་མོ་གསུངས་ཡོད་པ་རེད། དཔེ་ཆ་ནང་དྲང་མོ་གསུངས་འདུག་དཔེ་ཆ་ནང་ལྟ་དུས་དཔེ་ཆ་ནང་དེ་འདྲ་ཅིག་འགས་བསམ། དེ་འདྲ་ཅིག་གསུངས་ཟིན་དཔེ་ཆ་ཕར་ཁ་བརྗེ་ཚར་དུས་ནི་རང་གི་ནམ་རྒྱུན་ལས་ཀ་བྱེད་འོང་དུས་ནི། དེ་ནི་སྔན་མ་ཅིག་ཡིན་ཕྱིས་དེ་ཡིན་ཟེར་བ་འདྲ་འདྲ་སེམས་ལ་འགྱུར་ལྡོག་དེ་ནི་སྐར་མ་གང་ཕོག་མི་ཐུབ་འདུག་མི་འདྲ་འདྲ། དེ་ནི་སེམས་དེ་ནི་ཞེན་ཆགས་ནི་མཐའ་མ་མཐའ་མ་པ་ཅིག་དེ་འདྲ་ཅིག་རེད་སོང་ན་དེ་ནི་ཉམས་ལེན་སོགས་འོང་རྒྱུ་ཡོད་མ་རེད། དཔེ་ཆ་ནང་དེ་འདྲ་ཅིག་ཟེར་འདུག་ད་རེད། དེ་འདྲ་ཅིག་བཤད་འདུག་ད་རེད། དེ་འདྲ་ཅིག་ཡོད་ད་རེད། དེ་ངས་ཤེས། རྩོད་པ་གཏོང་དགོས་ན་གཏོང་ཤེས། དམ་བཅའ་བཟུང་དགོས་ན་ནི་བཟུང་ཤེས། བཤད་དགོས་ན་བཤད་ཤེས། དེ་ཟེར་དགོས། སེམས་ཚང་དེ་འདྲ་དགོས་དགོས། ཆ་ཚང་དེ་འདྲ་དགོས་དགོས། དཔེ་ཆ་ནང་དེ་འདྲ་ཟེར་ད་རེད་བསམ་ནས་ཕ་ཕ་ན་ཁ་རུ་དཔེ་ཆ་དང་མི་གཉིས་ཕར་ཁ་ཕར་དྲངས་ནས། དེ་ལྟར་ལས་ལུགས་མ་འདྲ་ཡིན་བསམ་འདྲ་ཟེར། ཞེན་པ་ཟེར། ཆགས་པ་ཟེར། རང་ང་ཟེར། ཕྲག་དོག་ཟེར། འགྲན་རྩོད་ཟེར། དེ་འདྲ་བྱས་ཚར་དུས་དེ་ནི་གང་བྱུང་གི་ཤེས་རབ་ཟེར་མཁན་དེ་བཤད་འོང་རྒྱུ་གཏན་ནས་མེད་པ་རེད། དེ་གལ་ཆེན་པོ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། འཁོར་བ་ལ་ཞེན་པ་སྤོང་ཆེད་དུ་ཆུང་དུ་ཟེར། སྐུ་གསུང་ཐུགས་རྟེན་བཞེངས་རྒྱུ། འཆད་རྩོད་རྩོམ་གསུམ་གང་འགྲུབ་ཉམས་ལེན་ཅི་བྱས་ན་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལ་ཐར་ནས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་རྒྱུ་གཅིག་ཏུ་སྨིན་ནས། དེ་ནི་འདོན་རྒྱུ་སྒྲུབ་རྒྱུ་སྒོམ་རྒྱུ་དེ་གལ་ཆེན་པོ། དེ་རང་གིས་རང་གི་དེ་འདྲའི་བཟོ་ཟིན་གྱི་ད་རང་གི་ཉི་མ་རེ་རེ་ཁ་སོ་ལས་དུས་རྒྱུན་དུ་བརྟག་དཔྱད་བྱེད་མ་ཐུབ་ན། ཐ་ན་ཉིན་རེ་ཐེངས་རེ་དེ་ནི་རང་གིས་རང་བརྟག་དཔྱད་གནང་རྒྱུ་དེ། རང་གི་བློ་དེ་ཆོས་ལ་འགྲོ་གི་ན་འཇིག་རྟེན་རང་ང་ཕྲག་དོག་ཆགས་སྡང་གང་དེ་ནི་དབང་དུ་སོང་གི། ད་དེ་ཚོ་དོ་སྣང་གནང་དགོས་རྒྱུ་རེད། དེ་གལ་ཆེན་པོ་རེད། ད་མང་པོ་ཅིག་ཤོད་རྒྱུ་རེད་ཟེར་དོ་སྣང་ཚང་རྒྱག་རྒྱུ་ཟེར། དགེ་རྩ་ཐམས་ཅད་གཞན་དོན་དུ་བསྔོ་བ་གནང་རོགས་གྱིས། དཔལ་ལྡན་ས་གཞིའི་རྒྱལ་ཡོངས་རྩ་ཆེན་ཚོགས་པ་ནང་དུ་བཞུགས་པའི་མཁས་མང་འདུས་སྡེ་ལྷན་རྒྱས་རྣམ་པ་ལས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་ནས་དངོས་སུ་རྗེ་ས་ཆེན་ཀུན་དགའ་སྙིང་པོ་ལ་བཀའ་ཕབ་པའི་གི་གདམས་ངག་ཟབ་པ་དང་རྒྱ་ཆེ་བ། དེ་ནས་ཁ་སང་སྔོན་མའི་གི་འཕྲོས་ནས་ཞུ་རྒྱུ་ཡིན། དེ་ནས་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བཏགས་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་གསུངས། ཚིག་རྐང་བཞིའི་ནང་དུ་མདོ་ཕ་རོལ་ཏུ་ཕྱིན་པའི་གི་ཆོས་དང་། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས། དེ་ཡང་གདམས་ངག་ཞེན་པ་བཞི་བྲལ་གྱི་ནང་དུ་མདོ་སྡེ་དང་རྒྱུད་སྡེ་ཐམས་ཅད་ཀྱི་སྙིང་པོ་ཡང་སྙིང་། དེ་ནས་ཟབ་ཅིང་རྟོགས་པར་དཀའ་བ་ཐམས་ཅད་ཀྱང་འདུས་པ་ཡིན་གསུངས། ད་ལྟ་ཐུན་མོང་དུ་ཟེར་བཤད་པ་དང་ཐུན་མིན་དུ་ཟེར་བཤད་པ་དེ་སྤྱིར་རྗེ་བཙུན་ས་སྐྱ་པ་རྣམས་ལ་བཤད་ཚུལ་མ་འདྲ་བ་གཉིས་ཡོད་རེད། དེ་ནས་ཁ་སང་གི་འཕྲོས་དེ་ལ། བཏགས་དོན་ལ་ཞེན་ན་བྱང་སེམས་མིན་གསུངས་པ་རེད། ཆོས་ཅི་དང་ཅི་ཉམས་ལེན་བྱེད། དེ་ནས་ལས་ཀ་གང་དང་གང་སྒྲུབ་པ་ཡིན་ན། བདག་རང་ཉིད་ཀྱི་དོན་དུ། དེ་ནས་རང་གི་ཚེ་འདིར་ཕྱི་མ། དེ་ནས་མངོན་མཐོ་ངེས་ལེགས་གང་དང་གང་གི་དོན་ཡིན་ན་དེ་རང་ཉིད་ཀྱི་ཆེད་དུ་སྔོན་ནས་བཟུང་སྟེ་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་དེ་ལ་ གཞན་སེམས་ཅན་གྱི་དོན་ཙམ་དུ་བསྔོས་པ་དང་སྒྲུབ་པ་ཙམ་ལ་ཡང་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་འཇུག་མི་ཐུབ་པ་རེད། རྗེ་བཙུན་བྱམས་པ་མགོན་པོས་སེམས་བསྐྱེད་པ་ནི་རྒྱུན་ལྡན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བ་འདྲ་འདྲ། དེ་ནས་སེམས་བསྐྱེད་དེ་ལ་ཁྱད་ཆོས་མང་པོ་ཚང་བ། བྱང་ཆུབ་སེམས་དཔའ་དུ་འགྱུར་བ་དེ་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་དོན་དེ་ཡང་སེམས་ཅན་ཐམས་ཅད་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་ཕྱི་མ་བདེ་འགྲོ་ཐོབ་པ། དེ་ནས་མྱང་འདས་ཙམ་ཐོབ་པ་འདོད་པ་འདྲ་འདྲ། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱང་འདས་ཙམ་ཐོབ་འདོད་ཀྱི་བློ་སྐྱེ་བ་འདྲ་འདྲ། དེ་ཙམ་གྱིས་ཡང་ཐེག་ཆེན་བྱང་ཆུབ་སེམས་དཔའ་འགྱུར་ཐུབ་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་སྙམ་པའི་གི་སེམས་དེ། དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པ། རང་གི་སྙིང་ནས་དེ་འདྲ་དྲན་མཁན་ཅིག་དང་། སྙིང་ནས་དེ་འདྲ་བསམ་མཁན། དེ་འདྲ་ངེས་པ་ཅན་དུ་ཐོབ་དགོས་སྙམ་པའི་གི་དེ་ནི་བློ་བཅོས་མིན་ཅིག་དེ་འདྲ་སྐྱེ་ཐུབ་དགོས་པ་རེད། དེ་ལ་ཁྱད་ཆོས་མང་པོ་ཚང་དགོས་པ་རེད། དེ་ནི་དམིགས་པ་སེམས་ཅན་ཐམས་ཅད་མྱང་འདས་གསུམ་གྱི་ནང་ནས་ཐེག་པ་ཆེན་པོའི་མྱང་འདས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་གི་བློ་དེ་འདྲ་ཞིག་ཚང་དགོས་རེད་ཟེར། དེ་ནས་དེ་འདྲ་བའི་གི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་དེ་ཀུན་རྫོབ་སེམས་བསྐྱེད་ཟེར་བ་འདྲ། དོན་དམ་སེམས་བསྐྱེད་ཟེར་བ་འདྲ། རྣམ་གྲངས་མང་པོ་ཡོད་རེད། དེ་ཀུན་རྫོབ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་ལེན་དུ་རུང་བ་རེད། དོན་དམ་སེམས་བསྐྱེད་ཟེར་རྒྱུ་དེ་ལྟ་བ་སྒོམ་བྱས་ནས་རང་རྒྱུད་ལ་སྐྱེ་དགོས་པ་རེད། མ་གཏོགས་ཆོ་གའི་སྒོ་ནས་དངོས་སུ་དོན་དམ་སེམས་བསྐྱེད་ཟེར་རྒྱུ་དེ་ཞུ་རྒྱུ་དང་ལེན་རྒྱུ་ཡོད་མ་རེད། ད་གང་ལྟར་ནམ་རྒྱུན་ཉམས་ལེན་བྱེད་སྟངས་དེ་ལ། དེ་ནི་ཆོས་འཆད་ཉན་བྱེད་ན་འདྲ། སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འདྲ་འདྲ། དེ་ནི་བཤད་སྒྲུབ་ལས་གསུམ་གྱི་དེ་ཡང་ལས་ཀ་གང་དང་གང་བྱས་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་ནས་ཀྱི་ཀུན་སློང་གི་བསམ་པ་དེ་མ་བརྗེད་པ་དེ་གལ་ཆེན་པོ་རེད། ང་ཚོའི་ནམ་རྒྱུན་ནི་ཐོས་བསམ་སྒོམ་གསུམ་དགེ་སྒྲུབ་སྡིག་སྤོང་བསྟན་པ་སྤྱི་བྱེ་བྲག་ཅི་དང་ཅི་གི་ལས་ཀ་བཟོ་སྲིད་ཡོད་ནའང་། དེ་ནི་བདག་རང་ཉིད་ཀྱི་དོན་ཞེན་པ་དེ་ཤུགས་ཆེན་པོ་རེད། སྤྱི་བདག་དོན་ལ་ཞེན་པ་ཟེར་རྒྱུ་དེ་སྤོང་རྒྱུ་དེ་དཀའ་ལས་ཆེན་པོ་ཡིན། དེ་ཁོ་ལས་སླ་མོས་སྤོང་ཐུབ་མ་རེད། དེ་ཡིན་ནའང་དེ་ལ་སློབ་སྦྱོང་གནང་ནས་དེ་ནི་བདག་དོན་ལ་ཞེན་པ་དེ། དེ་ཡང་མགོ་མནན་པའི་ཆེད་དུ་ལ། དེ་ནས་དང་པོ་ལས་ཀ་ཆུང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 ་གཞན་དོན་དུ་སྒྲུབ། གཞན་དོན་དུ་བསྔོ། དེ་ནས་ལས་ཀ་འབྲིང་པོ། དེ་ནས་ལས་ཀ་དང་བྱ་བ་ཆེན་པོ། དོན་དག་ཆེན་པོ་ཐམས་ཅད་ཀྱང་དཀའ་ལས་དང་ངལ་བ་ཆེན་པོས་རྒྱག་དགོས་རྒྱུ་གི། དེ་ནས་དགེ་སྒྲུབ་སྡིག་སྤོང་འདྲ་འདྲ། བསྟན་པ་སྤྱི་བྱེ་བྲག་གི་ལས་ཀ་དེ་འདྲའི་གི་ཕྱག་ལས་གང་དང་གང་གནང་ན། དེ་ནས་དེ་དང་དེ་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པ་ཅན་དུ་ཐོབ་པར་བྱ། དེའི་ཆེད་དུ་ཡིན་བསམ། དེ་ནས་བློ་དེ་སྦྱོང་དགོས་པ་རེད། བློ་སྦྱོང་རྒྱུ་དེ་གལ་ཆེན་པོ་ཡིན་རེད། དེ་ནས་བློ་དེ་ཅིག་བྱུང་ན་རང་དོན་ལས་གཞན་དོན་དུ་ཞེན་པ་དང་གཞན་དོན་དུ་འཛིན་པ་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་རྒྱུ་དེ་འདྲ། ཤུགས་ཆེ་རུ་འགྲོ་རྒྱུ་དེ་འདྲ་བྱུང་རྒྱུ་དང་གོམས་རྒྱུ་ཅིག་ཡིན་རེད། དེ་ནས་བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར། བྱང་ཆུབ་སེམས་དཔའི་གི་ལམ་དེ་མིན་ན་རང་བྱང་ཆུབ་སེམས་དཔའ་འགྱུར་ཐུབ་སྲིད་མ་རེད། བྱང་ཆུབ་སེམས་དཔའི་གི་ལམ་དེ་ལ་དེ་ནས་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། སྤྱིར་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་དེ་དག་གི་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ནས་དེ་ཚོ་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་མི་སྐྱ་ཕོ་མོ་ཡིན་ན་འདྲ། བླ་མ་གྲྭ་པ་དགེ་འདུན་པ་ཡིན་ན་འདྲ། སོ་སོ་སྐྱེ་བོ་ཐ་མལ་པ་ཡང་རྫོགས་པའི་སངས་རྒྱས་དུ་འགྱུར་རྒྱུ་ཡོད་རེད་ཟེར་དེ་ཤེས་དགོས་པ་རེད། སྔ་མ་གི་སངས་རྒྱས་དེ་རྣམས་ག་ཤེད་ནས་འཕོ་འོང་ཟེར་དང་སྐྱེ་འོང་ཟེར། དེ་ནི་དེ་འདྲ་མ་རེད། དང་པོ་ང་ཚོ་དང་འདྲ་འདྲ། དེ་ནས་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སེམས་ཀྱི་སྒྲིབ་པ་དག་སོང་བ་རེད། ད་ལྟ་ང་ཚོའི་རྒྱུད་ཀྱི་སེམས་ཀྱི་ས་ཙམ་རི་ཙམ་རྣམ་རྟོག་རགས་པ་ཕྲ་མོ་འདི་འདྲ་བའི་གི་གློ་བུར་འཕྲལ་གྱི་དྲི་མ་ཐམས་ཅད་དག་ནས་རིག་པ་ཆོས་སྐུར་དུ་ངོ་བོ་གནས་པ་དེ་ལ་ཆོས་སྐུར་དུ་འགྱུར་དུ་ཡོད་རེད། དེ་ནས་དེའི་ཆེད་དུ་དགེ་སྒྲུབ་སྡིག་སྤོང་གི་ལས་ཀ་སྒྲུབ་རྒྱུ་ཅན་ཉམས་ལེན་བྱེད་རྒྱུ་དེ་འདྲ་གལ་ཆེན་པོ་ཡིན་རེད། དེ་ནས་དེ་འགྱུར་བྱེད་ཆེ་བ་ཕན་ཡོན་ཆེ་བ་གཞན་དོན་དུ་བསྔོ་སེམས་བསྐྱེད་ཀྱི་རྩིས་ཟིན་པ་ཡིན་ན། ཕན་ཡོན་དང་བསོད་ནམས་བསམ་གྱིས་མི་ཁྱབ་པ་ཐེག་པ་ཆེན་པོ་གི་མདོ་བསྟན་བཅོས་དེ་རྣམས་སྐབས་སུ་གསུངས་པ་ལྟར་ཤེས་པ་བྱས། དེ་རྣམས་དག་སྣང་གནང་རྒྱུ་དེ་གལ་ཆེན་པོ་རེད། དེ་དག་སྣང་མེད་ཟེར་ཅི་བྱུང་གང་བྱུང་ཟེར་བཞག་ནས། དེ་ནི་ལས་ཀ་རྒྱ་ཆེན་པོ་དཀའ་ཚེགས་ཆེན་པོས་བསྒྲུབས་ན་ཡང་དེ་ནི་ལས་ཀ་དེ་དེ་ནི་དེ་འདྲ་བའི་གི་དགེ་བའི་གི་ལས་ཀ་སྒྲུབ་རྒྱུ་དེ་སེམས་ཅན་གྱི་རྩིས་མ་ཟིན་པ་ཡིན་ན་ད་དེ་གྱོང་གུན་ཆེན་པོ་རེད། དེ་ནི་ཐེག་པ་ཆེན་པོའི་སེམས་ཅན་གྱི་རྩིས་ཟིན་པ་ཟེར། བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར། བདག་རང་ཉིད་ཀྱི་དོན་དུ་ཞེན་པ་དེ་སྤོང་ཆེ་མཐོ་དང་ཆུང་མཐོ་ཟེར། དེ་ནི་རྙེད་བཀུར་དང་སྙན་གྲགས་ཀྱི་ཆེད་དུ་ཞེན་པ་འདྲ་འདྲ། དེ་ནི་རང་གི་ཆེད་དུ་ཞེན་ཚུལ་དེ་ལ་ཡང་ཞེན་ཚུལ་མ་འདྲ་བ་མང་པོ་ཡོད་རེད། ཞེན་ཚུལ་མ་འདྲ་བ་མང་པོ་ཡོད་རེད་བ། ཞེན་ཚུལ་ག་འདྲ་དང་ག་འདྲ་གི་དུས་སུ་ཡིན་ན་ཡང་། དེ་ནི་གཉེན་པོ་དེ་དྲན་ཤེས་པ་བྱེད། ད་འདི་བདག་དོན་ལ་ཞེན་པ་ཆེན་པོ་འགྲོ་ཟིན་གྱི་བསམ་མི་འདུག་དེ་ལ་དམིགས་བསལ་གྱི་གཉེན་པོ། དེ་ནི་གཞན་དོན་དང་། ཐེག་པ་ཆེན་པོའི་སེམས་བསྐྱེད་དང་སྙིང་རྗེ་འདྲ་འདྲ། བསྔོ་བ་སྨོན་ལམ་འདྲ་འདྲ། དེ་འདྲ་ལྷག་པ་ཉམས་ལེན་བྱེད། དག་སྣང་བྱས་ན་དེ་ནི་གཞན་དོན་དུ་འགྲོ་ཐུབ་ལེ་བྱེད། དེ་བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར་བ་རེད། དེའི་དོན་དུ་སྡུག་བྱས་པའི་ཤུགས་པ་ཡིན། དེ་ནས་འཛིན་པ་བྱུང་ན་ལྟ་བ་མིན་གསུངས་པ་རེད། ལྟ་བ་ཟེར་རྒྱུ་དེ་ཆེས་གལ་ཆེན་པོ་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ལ་མེད་དུ་མི་རུང་བ་དེ་ལྟ་བ་དང་སེམས་བསྐྱེད་གཉིས་རེད། ལྟ་བ་དང་སེམས་བསྐྱེད་དེ་དེ་ནི་མ་འཛོམས་བར་དང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་དམ་པའི་དོན་ནི་མ་རྟོགས་ན། མྱ་ངན་འདས་པ་ཐོབ་མི་འགྱུར་ཟེར་བ་འདྲ། མཚན་མ་མེད་པ་མ་རྟོགས་པར་ཆོས་ཀྱི་ཐར་པ་མེད་པར་གསུངས། དེ་ཕྱིར་ཆོས་ཀྱི་ཐེག་ཆེན་ལ་དེ་ནི་ཚང་བར་བསྟན་པ་ལགས་གསུངས་པ་འདྲ་འདྲ། སེམས་བསྐྱེད་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཐབས་ཀྱི་ཆ་དེ་རྣམས་ཡར་ལྡན་གྱི་ཚུལ་བྱས། དེ་རྣམས་སྔོན་དུ་སོང་། དེ་ནི་སྒོམ་རྒྱག་རྒྱུ་དེ་ལ་ཞི་གནས་ཟེར་མཁན་ལྷག་མཐོང་ཟེར་མཁན། དེ་ནི་དེ་འདྲ་གཉིས་ཡོད་རེད། དེ་ནི་ཞི་གནས་དེ་ལ་འཇིག་རྟེན་པའི་ཞི་གནས་དང་། དེ་ནི་འཇིག་རྟེན་ལས་འདས་པའི་ཞི་གནས་ཟེར་ན་ད་ས་འཇིག་རྟེན་ལས་འདས་པ་མ་རེད། དེ་ཡིན་ནའང་ཀུན་སློང་དང་དམིགས་ཡུལ་གྱི་ཐོག་ནས་ཐར་པའི་གི་ལམ་དེ་ནི་འཇིག་རྟེན་ལས་འདས་པའི་གི་ལམ་ཟེར་གྱི་རེད། དེ་ནི་བསམ་གཟུགས་སྒོམ་རྒྱུ་འདྲ་འདྲ། མ་འདྲ་བ། སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་འདྲ་འདྲ། དེ་ནི་སྒོམ་རྒྱག་རྒྱུ་དེ་ལ་ཡང་དེ་འདྲ་དང་ལྟ་བ་སྒོམ་རྒྱུ་འདྲ་འདྲ། མ་འདྲ་བ་ནང་ཚན་མང་པོ་ཡོད་རེད། དེ་ཡིན་ན་ཡང་བསམ་གཏན་དང་གཟུགས་མེད་དེ་རྣམས་གཙོ་ཆེ་བ་ནི་འདུ་ཤེས་བཅོས་ནས་སྒོམ་པ་རེད། ཕྱི་གི་དངོས་པོ་དེ་རྣམས་རྟགས་དང་རྒྱུ་མཚན་གྱི་ཐོག་ནས་གནས་ལུགས་གཏན་ལ་ཕབ་ནས། དེ་ནས་སྣོད་བཅུད་ཀྱི་དངོས་པོ་ཐམས་ཅད་ནམ་མཁའ། སྣོད་བཅུད་ཀྱི་དངོས་པོ་ཐམས་ཅད་དེ་ནས་རྣམ་ཤེས་འདྲ་འདྲ་དེ་འདྲ་དུ་བསྟན་ནས། རྟགས་རྒྱུ་མཚན་རིགས་པས་གཏན་ལ་ཕབ་ནས་སྒོམ་པ་མ་རེད། རང་གི་འདུ་ཤེས་བཅོས་ནས་སྒོམ་ཡོང་བ་རེད། ནམ་མཁའ་མཐའ་ཡས་སོ། རྣམ་ཤེས་མཐའ་ཡས་སོ་སྙམ་པ་དང་། དེ་ནས་ལྟ་བ་སྒོམ་ཟེར་རྒྱུ་དེ་དེ་འདྲ་མ་རེད། ལྟ་བ་དེ་སྒོམ་པ་ལ། དེ་ནས་ཐོག་མར་ལྟ་བ་དེ་གཏན་ལ། ཐོས་བསམ་གྱི་ལྟ་བ་དེ་གཏན་ལ་ཕབ། དེ་ནས་སྒྲོ་འདོགས་བཅད། དེ་ནས་ལྟ་བ་དེ་གང་ཡིན་ཤེས་ཐུབ། ལྟ་བ་ཟེར་ན་ཡུལ་གྱི་གནས་ལུགས་རེད། ཡུལ་གྱི་གནས་ལུགས་དེ་ཐོག་མར་ཐོས་བསམ་གྱིས་གཏན་ལ་ཕབ་དགོས་རེད། དེ་ནས་སྤྱིར་ལྟ་བ་དེ་ལ་ཡང་དེ་ནས་ཕྱི་ནང་གི་ལྟ་བའི་ཁྱད་པར། ཡོངས་གྲགས་ལ་འཛམ་བུ་གླིང་དུ་ད་ནང་པའི་ལྟ་བ་དང་ཕྱི་པའི་ལྟ་བ་ཟེར། ལྟ་བ་ཟེར་དེ་སྟག་ཚང་ལོ་ཙཱ་བ་གིས་གསུངས་པ་རེད། སྣ་ཚོགས་ལྟ་བའི་དབྱེ་བ་རྣམ་མང་ཡང་། ལྟ་བ་སྨྲ་བ་རང་བཞིན་བདེ་བར་འདུག་གསུངས་པ་རེད། ལྟ་བ་ལས། དེ་ནས་རྟག་པར་ལྟ་བ། ཆད་པར་ལྟ་བ། བདག་ཡོད་པར་ལྟ་བ། མེད་པར་ལྟ་བ། དེ་ནས་མཐའ་གཞན་དུ་ལྟ་བ། མཐའ་བྲལ་དུ་ལྟ་བ་འདྲ་འདྲ། མ་འདྲ་བ་ནང་ཚན་ནང་ཚན་མང་པོ་ཡོད་པ་རེད། ལུང་མ་བསྟན་གྱི་ལྟ་བ་14་ཟེར་བ་འདྲ་འདྲ། དེ་ནས་ལྟ་ངན་360་ཟེར་ཟེར་འདྲ་འདྲ། དེ་ནས་འཇིག་ལྟ་ཟེར་མཁན་འདྲ་འདྲ། མཐའ་ལྟ་ཟེར་མཁན་འདྲ་འདྲ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ཟེར་ཟེར་འདྲ་མང་པོ་ཡོད་རེད། སྤྱིར་ལྟ་བ་ཟེར་རྒྱུ་དེ་ལ་སྒྲ་སྦྱོར་རེས་བྱས་འོང་ན་དེ་ནས་ཡུལ་དང་ཡུལ་ཅན་གཉིས་ལས་གོ་རྒྱུ་ཡོད་རེད། ཡུལ་དེ་ལ་ཡང་ཡུལ་གྱི་གནས་ལུགས་ལ་ལྟ་བ་གསུངས་པ་རེད། ཡུལ་གྱི་ལྟ་བ་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། བློས་ཕར་བཞག་དགོས་པ་ཅིག་དང་རྒྱུ་རྐྱེན་གྱི་བཅོས་མ་ཞིག་མ་རེད། ཡུལ་གྱི་ལྟ་བ་ཟེར་རྒྱུ་དེ་ནི་ཆོས་ཐམས་ཅད་ཀྱི་གཤིས་ལུགས་དང་ཆོས་ཐམས་ཅད་ཀྱི་གནས་ལུགས་ཅིག་རེད། དེ་ནི་དེ་རྟག་མི་རྟག་དང་ཡོད་མེད་ལ་སོགས་པའི་གི་མཐའ་ཐམས་ཅད་དང་བྲལ་བའི་གི་གནས་ལུགས་ཅིག་ལ་ཡུལ་གྱི་ལྟ་བ་ཟེར། དེ་ནས་དེ་ཕྱི་པ་དང་ནང་པའི་གི་སྟོན་པ་དང་མཁས་པ་ཚོས་བཟོས་བཞག་པ་ཅིག་དང་། དེ་ནས་གསར་དུ་བཞག་དགོས་པ་ཞིག་དེ་འདྲ་རེད་འདུག་ཟེར་ན་དེ་འདྲ་མ་རེད། བཅོམ་ལྡན་འདས་ཀྱིས་མདོ་ནང་གསུངས་པ་རེད། མགོན་པོ་འཇིག་རྟེན་གཞན་ནའང་རུང་། མ་གཞན་ནའང་རུང་། ཆོས་རྣམས་ཀྱི་གནས་ལུགས་ནི་གཞན་ནས་གཞན་དུ་འགྱུར་བ་མེད་དོ་གསུངས་པ་རེད། དེ་ནི་ཡུལ་གྱི་གནས་ལུགས་ལ་ལྟ་ བ་ཟེར་གང་འདུག་དེ་ནི་ལྟ་བ་ངོས་འཛིན་བྱེད་དུ་ཡོད་ཀྱི་གནས་ལུགས་དེ་ངོས་འཛིན་བྱེད་ཐུབ་ཀྱི་རེད། གནས་ལུགས་ཀྱི་ལྟ་བ་དེ་ལ་དེ་ནི་ཆོས་དབྱིངས་ཟེར་བ་འདྲ་འདྲ། བདེ་གཤེགས་སྙིང་པོ་ཟེར་གྱི་འདྲ། རང་བཞིན་གནས་རིགས་ཟེར་བ་འདྲ། ད་དོན་གཅིག་མིང་གི་རྣམ་གྲངས་མང་པོ་གསུངས་པ་རེད། ཐ་སྙད་མི་འདྲ་བ་མང་པོ་གསུངས་པ་རེད། དེ་ནི་བསྟན་ཚུལ་ཡང་མི་འདྲ་བ་མང་པོ་ཡོད་རེད། དེ་ནི་གནས་ལུགས་ལ་ལྟ་བ་གསུངས་པ་རེད། ཆོས་རྗེ་ས་པཎ་གྱིས་གསུངས་པ་ལ་ཡང་། ཕ་རོལ་ཕྱིན་པའི་ལྟ་བ་ལས་ལྷག་པའི་ལྟ་ཞིག་ཡོད་ན་ལྟ་དེ་སྤྲོས་པ་ཅན་དུ་འགྱུར་ཟེར་བ་འདྲ། དེ་ནི་སྤྲོས་བྲལ་གྱི་གནས་ལུགས་ལས་ལྟ་བ་ཟེར་རྒྱུ་བསྡད་པ་ཡོད་རེད། ཀུན་མཁྱེན་གྱིས་གསུངས་པ་རེད། དེ་ནི་བློ་ཉིད་སྤྲོས་བྲལ་ངང་དུ་ཐིམ་པ་ལ་ལྟ་བ་ཆོས་དབྱིངས་མཐོང་བའི་ཐ་སྙད་མཛད་གསུངས་འདུག་དེ་ནི་སྤྲོས་བྲལ་མཐོང་དུས་ལྟ་བ་ཆོས་དབྱིངས་མཐོང་ཟེར་བ་འདྲ་འདྲ། བློ་ཉིད་སྤྲོས་བྲལ་ངང་དུ་ཐིམ་དུས་ལྟ་བ་ཆོས་དབྱིངས་མཐོང་ཟེར་བ་འདྲ་འདྲ། དེ་ནི་ཆོས་དབྱིངས་ཡུལ་གྱི་གནས་ལུགས་དེ་ལ་ལྟ་བ་གསུངས་བསྡད་པ་འདྲ། ལྟ་བ་ཟེར་གྱི་དེ་ཡུལ་གྱི་གནས་ལུགས་དང་ཡུལ་དེ་རྟོགས་པའི་གི་བློ་གཉིས་ཡོད་རེད། དེ་ནི་ཡུལ་ཅན། ཡུལ་གྱི་གནས་ལུགས་དེ་རྟོགས་པའི་གི་བློ་ལ་ཡང་ལྟ་བ་གསུངས་པ་རེད། གནས་ལུགས་རྟོགས་པའི་ལྟ་བ་གོམས་པ་ཡིས། མཐོང་དང་སྒོམ་པའི་ཉོན་མོངས་རབ་སྤངས་ཏེ་ཟེར་བ་འདྲ། གནས་ལུགས་རྟོགས་པའི་ལྟ་བ་གོམས་པ་ཡིས་ཟེར་ནས། དེ་ནི་ཡུལ་ཅན་གྱི་སེམས་བྱུང་། དེ་ནི་ཡུལ་གྱི་གནས་ལུགས་རྟོགས་པའི་གི་ཆ། དེ་འདྲ་ཅིག་ལ་ཡང་ལྟ་བ་གསུངས་པ་རེད། ད་ཕྱི་པ་དང་ནང་པའི་གི་ལྟ་བ་གཉིས་ཡོད་རེད། ཕྱི་པ་དང་ནང་པའི་ལྟ་བའི་གི་ཁྱད་པར་དེ། ཡུལ་ངོས་ནས་གྲུབ་པའི་བདག་ཡོད་པར་ལྟ་བ་དེ་ཕྱི་པའི་ལྟ་བ་རེད། དེ་ནས་ཡུལ་ངོས་ནས་གྲུབ་པའི་གི་བདག་མེད་པར་ལྟ་བ་དེ་ནང་པ་སངས་རྒྱས་པའི་གི་ལྟ་བ་ཡིན་ཟེར། དང་པོ་དེ་ཚོ་སློབ་སྦྱོང་ནང་ཤེས་དགོས་པ་རེད། མ་ཤེས་ན་ལྟ་བ་སྒོམ་རྒྱུ་ཡོད་མ་རེད། ལྟ་བ་དེ་ནན་ཏན་བྱེད་དོ། ཨོཾ་ཨཱཿཧཱུྃ། དེ་བཟང་གི་རེད། དཔེ་མ་སྲིད།